འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་གུས་པ་བྱམས་པ་ཀམ་པའི་གཞུང་གི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ད་དེ་རིང་འདི་ཕྱི་ལོ་2026་གི་སྤྱི་ཟླ་8་པའི་གི་ཚེས་པ་2་ཆགས་བསྡད་ཀྱི་ཡོད། ད་ད་རིང་གཙོ་བོ་དེ་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མཆོད་མེ་ཕུལ་བྱས་ཨ་ནི་ཟླ་བ་གཅིག་དང་ད་ཉི་མ། ཟླ་བ་གཅིག་ལྷག་འགྲོ་གི་ཡོད་རེད། དེའི་ཆེད་དུ་ཨ་ནི་ང་ཚོ་པག་པི་ནོན་གྱི་བོད་རིགས་ཚང་མ་ལྷན་འཛོམས་ཀྱི་ཐོག་ནས་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་གྱི་ཆེད་དུ་ཨ་ནི་ང་ཚོ་དེ་སྨོན་ལམ་གྱི་གྲ་སྒྲིག་ཞུས་བཞག་ཡོད། ཨ་ནི་ཚང་མ་དེ་ཨ་ནི་ལྷན་འཛོམས་ཆགས་བསྡད་ཡོད། ཨ་ནི་ཚང་མས་ཨ་ནི་དུས་མེད་སྐྱབས་འཇུག་གང་མང་མང་གནང་རོགས་གནང་། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་གིས་རྗེས་སུ་ཡི་རང་གནང་རོགས་གནང་ཞུ་ཡ་ཡིན། ལན་དེ་ག་རེ་ཟ་ཨ་ནི་གཙོ་བོ་གོ་སྒྲིག་གནང་མཁན་དེ་ཨ་ནི་ཨའུ་བསམ་གཏན་ལགས་ཀྱི་ནང་མི་ཆགས་བསྡད་ཀྱི་ཡོད། ཨ་ནི་ཞོགས་ཀའི་གསོལ་ཇ་རེད། ད་ག་ནང་བཞིན་གྱི་ཉིན་གུང་ཞལ་ལག་གྲ་སྒྲིག་དང་བཅས་པ་ཚང་མ་ཨ་ནི་ཡོད། ཨ་ནི་དེ་འདྲའི་གྲ་སྒྲིག་ཡོད་རེད། བྱས་ཙང་ཨ་ནི་ཚང་མས་ཀྱི་ཨའུ་བསམ་གཏན་ལགས་ལ་ཨ་ནི་ནང་མི་ལྷན་རྒྱས་ཡོངས་སུ་རྫོགས་པ་ལ་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས། སྤྱོད་ཡུལ་རན་པ་མཐུན་པ། མཐོང་ན་མི་མཐུན་པ་མེད་པ། དད་པས་མོས་པ་རྣམས་ལ་མངོན་པར་དགའ་བ། ཤེས་རབ་ཟིལ་གྱིས་མི་ནོན་པ། སྟོབས་རྣམས་ལ་འཇིགས་པ་མེད། གཟུགས་དག་གིས་ཉེ་བར་མ་གོས་པ། གཟུགས་མེད་པ་དག་དང་མ་འདྲེས་པ། མཚོ་རྒྱལ་ཐམས་ཅད་ས་ཕྱོགས་ཆེ་འདི་ན། གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་གྱུར་ཁྱོད་ལ་ཕྱག་འཚལ་ལོ། མགོན་མཆོག་བདེན་པ་དྲི་མེད་ཟླ་བའི་ཞལ། འགྲོ་བ་སྒྲོལ་བར་ཤོག། བཛྲ་བྷཱུ་མི་ཨཱཿཧཱུྃ། སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཞིང་། གཡོ་ལྡན་དང་ལམ་མཆོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་ཏོག། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ཕུན་སུམ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་དེ་ཉིད་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་བཀའ་དྲིན་བླ་མ་དམ་པ་རྣམས་དང་། གོང་ས་ལྷ་མིའི་བཀའ་དྲིན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཛད་རྣམས་སྨོན་ལམ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེ་བ་བཟང་པོ། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ཁྲི་ཕྲག་བར་དུ་བརྟན་པར་བཞུགས་པའི་ཡུལ་དུ་ཞིང་ཁམས་འགྲུབ་པར་ཤོག། བརྩེ་བ་ཆེན་པོའི་སྒོ་ནས་བཞེས་སུ་གསོལ། ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལས་མི་བསྐྱོད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་དང་། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་ཅན་སྤྱོད་པ་རྣམ་དག་ཞིང་དང་ཡང་དག་པར། བསྔོ་བ་བཟང་པོ་ཁྱད་འཕགས་ཅི་འདྲ་བ། འདི་འདྲ་བདག་ཀྱང་དེ་དང་མཚུངས་པར་ཤོག། ཀུན་ནས་དགེ་བའི་བཟང་པོ་སྤྱད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་སྤྱོད་པ་ཡིས། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་བྱ་བ་མ་ལུས་རྫོགས་པར་བགྱི། ཆོས་རྣམས་ཀྱང་ཚིགས་སུ་མེད་པར་ཤོག། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། འདི་ལྟར་སྒྲུབ་པ་ཐམས་ཅད་ཚར་བར་བགྱི། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ། གངས་རིས་བསྐོར་བའི་ཞིང་ཁམས་སུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་སྡིག་པ་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། མ་བྱན་ཆེན་མོ་ལགས་ཞལ་ལག་གྲ་སྒྲིག་དང་དཀོན་མཆོག་གསུམ། ད་ཨ་ཁུ་བསམ་གཏན་ལ་ཐུགས་རྗེ་གནང་། དངོས་གནས་དྲང་གནས་ཞལ་ལག་ཞལ་ཟས་ལེའུ་18། ད་ཨ་ཁུ་བསམ་གཏན། ད་མི་ཚེ་འདི་སོང་ཡ་མེད། ཨ་ཡ་ཁྱེད་མ་གནང་། པ་སངས་ལགས་ཞལ་ལག་མཉེས་པོ་གནང་གོ། པ་སངས་ལགས་ཞལ་ལག་མཉེས་པོ་གནང་གོ། ལག་མཉམ་ག་ཟེར་གི་ཡིན་ནས་ཏེ་འགོར་གི་ད། ན། ཡ་ཡ། ཞལ་ལག་མཉེས་པོ་གནང་གོ་ད། གཟའ་ཉི་མའི་ཞལ་ལག་ད་མཉམ་འདུག་ད། ཞིམ་མདོག་པོ་དཔེ་འདུག་ཀུན་སྤྱོད་ད། ཨ་བསམ་གཏན།